གཉིས་པ་མེ་དཔྱད་ཀྱི་ལག་ལེན། གཅིག་འཕྲུལ་གྱི་མེ་བཙའི་ལག་ལེན། འདིར་འཕྲུལ་གྱི་མེ་བཙའ་ཞེས་པ་ནི་དཔྲལ་བའི་མེ་སོགས་མེ་དངོས་ཀྱི་ནད་དམིགས་ཀྱི་ཐོག་ཏུ་པགས་པ་བསྲེགས་ནས་ནད་པར་རྨ་དང་ཟུག་རྔུའི་གདུང་བ་མྱོང་མི་དགོས་པར། དེ་མིན་གྱི་ཐབས་མི་འདྲ་བ་སྣ་ཚོགས་ལ་བརྟེན་ནས་ནད་འཇོམས་པར་བྱེད་པའི་མན་ངག་སྟེ། རྒྱ་ནག་མེ་བཙའ་དང་ཧོར་གྱི་མེ་བཙའ། ངོ་མཚར་མེ་བཙའ། རྟེན་འབྲེལ་མཁའ་འགྲོའི་མེ་བཙའ། རྒྱ་གར་མེ་བཙའ། མེ་ལོང་དར་བསྲེག་སོགས་མང་དུ་ཡོད་པ་རྣམས་རིམ་པས་འཆད་པ་ནི། གཅིག་རྒྱ་ནག་འཕྲུལ་གྱི་མེ་བཙའི་ལག་ལེན། རྒྱ་ནག་མེ་བཙའ་ལུགས་གཉིས་དང་པོ་ནི་ཞེས་པ་སྟེ། དེ་ཡང་རྒྱ་ནག་མེ་བཙའ་ལ་ཡང་ལུགས་མི་འདྲ་བ་གཉིས་ལས་དང་པོ་ནི་ཞེས་པའོ། ཆུ་ཡི་མེ་བཙའི་ལག་ལེན། ཆུ་ཡི་མེ་བཙའ་ནད་དམིགས་དག་གི་སྟེང་རྡོ་གཞོའམ་ནི་ཅོང་ཞི་གང་ཡང་རུང་། ཚོས་པར་བསྲེགས་ལ་དྲངས་ནས་ཞིབ་བཏགས་ཕྱེ། ཐུན་ཆེན་གཅིག་བླུགས། དེ་ཡི་མགོ་བོ་བརྡར། ཆུ་དྲོན་ཐིགས་པ་གསུམ་ཙམ་ལན་གཅིག་བླུགས། དེ་ཡིས་མཚོན་འགྱུར། ཞེས་པ་སྟེ། དང་པོ་ཆུ་ཡི་མེ་བཙའ་ནི། མེ་བཙའ་གདབ་ཡུལ་མེ་དམིགས་གང་ཡིན་པ་དེ་དག་གི་སྟེང་དུ་གཙང་མར་བཀྲུས་ལ་སྐམ་དུ་བཅུག། དེའི་སྟེང་དུ་རྡོ་གཞོ་སྟེ་རྡོ་ཐལ་ལམ་ཅོང་ཞི་གང་ཡང་རུང་བ་ཚོས་པར་བསྲེགས་ལ་མ་ཕབ་པར་དྲངས་ནས་བཞག་པ། ཞིབ་པར་བཏགས་པའི་ཕྱེ་མ། ཕབ་ཚར་ནས་དེ་ནི་ཁོ་རང་ཚ་པོ་བྱེད་པའི་གི་ནུས་པ་ཡོད་མ་རེད་བ། འོ། ད་ང་ཚོ་མང་ཆེ་བ་གིས་མཁྱེན་གི་རེད། ད་གསར་པ་གསར་རྐྱང་ཡིན་ན་ཡང་ཕབ་མ་ཕབ་ཞེས་པ་དེ། དེ་ནི་དང་པོ་དགུ་གཏོར་བྱས་ནས་ཧར་སྲེག་བྱས། དེ་ནི་དེ་དེ་འདྲའི་ཅིག་བཞག་བཞག་མི་དེ་མ་ཕབ་པ་རེད། ད་ཕབ་ཟེར་མི་དེ་ཡང་ན་ཆུ་གྲང་དང་ཡང་ན་དར་བ་དང་ཡང་ན་ཆང་གིས་ཕབ་ནས་དེ་ནི་ཕབ་ཡོད་ཟེར་ནས་ཞོ་ལྟར་སྦྱོར་སྦྱོར་བ། འོ་དེ་ཕབ་ཡོད་ལེ་རེད། ད་འདི་མ་ཕབ་པ་དེ་དགོས་ལེ་རེད་མི། གལ་ཏེ་ཕབ་བཞག་པ་ཡིན་ན་དེ་ནི་ཁོ་ཚོས་ཚ་པོ་ཆགས་པའི་ནུས་པ་ཡོད་མ་རེད། ཚོས་པར་བསྲེགས་ལ་མ་ཕབ་པར་དྲངས་ནས་བཞག་པ་ཞིབ་པར་བཏགས་པའི་ཕྱེ་མ་ཐུན་ཆེན་གཅིག་སྟེ། ཐུར་མགོ་གང་ཙམ་བླུགས། དེ་ཡི་མགོ་བོ་ཅུང་ཟད་བརྡར་ཏེ་གཅེར་དུ་ཅུང་ཅུང་བཟོས་པའི་སྟེང་དུ། ཆུ་དྲོ་འཇམ་ཐིགས་པ་གསུམ་བཞི་ཙམ་ལན་གཅིག་བྱས་ནས་བླུགས་པས། ལྦུ་བ་དང་རླངས་པ་སོ་སྒྲ་བཅས་ནད་དམིགས་ཀྱི་སྟེང་དུ་ཚ་ཧུར་ཧུར་གྱིས་བྲུས་པའི་ཉམས་འབྱུང་བས། དེ་ཡིས་མཚོན་འགྱུར་ཞེས་མཚོས་ནས་ནུས་པ་ཐོན་པར་འགྱུར་རོ་ཞེས་པའོ། ཆུ་དྲོ་འཇམ་ཐིགས་པ་གསུམ་བཞི་ཙམ་ལན་གཅིག་བྱས་ནས་བླུགས་ཟེར་མི་དེ། ཐིགས་པ་གསུམ་བཞི་ཙམ་དེ་མང་ཉུང་གི་ཚད་ཀྱི་ནི་ཅིག་རེད། ལན་གཅིག་བླུགས་རྒྱུ་དེ་ཁོ་རང་ལན་གཅིག་བྱས་བླུགས་ཟེར་དུས། ཐིགས་པ་ཟེར་མི་དེ་ལ་སྤྱིར་བཏང་དེ་ཡིན་ས་རེད། ང་ཚོ་ཚད་གཞི་ཅིག་ཡོད་ཐག་ཆོད་ཡིན་ས་རེད། ང་ཚོའི་དུས་རྒྱུན་ཞེ་པོ་ད་དེ་དེ་སོགས་དེ་བཞིན་ང་རང་གི་ཅིག་བྱས་པས་འདི་ད་རྗེས་བཞག་མི་ཚེ། ཧའོ་ཧྲེང་གཅིག་ལ་ཐིགས་པ་ག་ཚད་དགོས་ཀྱི་འདུག་གང་ལྟར་ཐིགས་པ་གཅིག་ལ་0.2ཧའོ་ཧྲེང་ཡིན་ན་ཅིག་འདྲ་པོ་འདྲ་ཅིག་ཆགས་ཀྱི་འདུག་བསམ་སོང་། ད་ལྟ་ང་ཚོ་སུའུ་ཡེ་དང་དེ་འདྲ་བྱེད་ཡོང་སྐབས་སུ་ལ་དེ་ནི་ཐིགས་པ་འགྲོ་གི་རེད་བ། ཐིགས་པ་དེ་འགྲོ་བའི་གི་ཚད་དེ་ཁོ་རང་གཅིག་པ་རེད་འདུག་ད་མགྱོགས་པོ་བཏང་དུས་ཁོ་རང་མགྱོགས་པོ་འགྲོ་ལེ་རེད་མི་ཚད། ད་དེ་ཡོང་དུས་དེ་ནི་གང་ལྟར་ཁོ་རང་ལྗིད་ཚད་གང་འཚམ་རེད་དུས་དེ་ནི་མར་ཟག་གི་འདུག་ལྗིད་ཚད་དེ་ལ་སླེབས་མ་ཐག་ནས་མར་ཟག་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་བྱས་དུས། ཐིགས་པ་དེ་ལ་ཆུ་ག་ཚད་ཡོད་སྤྱིར་བཏང་གཏན་འཁེལ་ཅིག་ཡོད་ས་རེད། འོ་དེ་འདྲ་བྱས་ཡོང་དུས་ད་དེའི་གི་ཚད་གཞི་ཙམ་བྱས་དེ་ནི་ལྡེབ་གཅིག་ལ་མར་བླུགས་ཡོད་དགོས་གསུངས་པ། བྱང་བུ་འཕྲུལ་སྲེག་གི་ལག་ལེན། གཉིས་པ། འཕྲུལ་སྲེག་ནི་ཤོག་བུའི་བྱང་བུ་རང་ཡིག་བཞི་རྟགས་བྲིས། ཤོག་བུའི་བྱང་བུར་རང་ཡིག་བཞི་རྟགས་བྲིས། བཞི་རྟགས་བྲིས་བྱེད་ཀྱི་མི་འདུག་བཞི་རྟགས་བྲིས། བྲིས་ལ་དར་དམར་བཀབ་སྟེ་ནད་དམིགས་སྟེང་། བཞག་པའི་རམ་སྐྱེར་དར་ཐོག་བཀྲ་མིན་བསྲེག་དུ་བ་མ་ཆད་བར་དུ་སྔགས་འདི་གདབ། ཨ་ན་ཡ་ཞེས་པ་སྟེ། གཉིས་པ་འཁྲུར་སྲེག་གི་ལག་ལེན་ནི། ཤུག་པ་ལས་བཟོས་པའི་བྱང་བུ་སེན་མོའི་སྲབ་མཐུག་ཙམ་པ་གྲུ་བཞི་སོར་གང་བ་ཞིག་ལ། རམ་ཡིག་དབུ་ཅན་དམར་པོ་བཞི་བཏགས་སྤྲད་དེ། མགོ་རུབ་ཏུ་བྲིས་ལ། དར་དམར་བཀབ་སྟེ་ནད་དམིགས་ཀྱི་སྟེང་དུ་བཞག་རམ་ཡིག་སྤྱི་སྟེང་གི་དར་གྱི་ཐོག་ཏུ་སྤྲ་བའི་མེ་བཙའ་ཚད་ལྡན་ཞིག་གིས་བསྲེགས་ནས། ཨ་ན་ཡ་ཞེས་པའི་སྔགས་འདི་བཟླས་ནས་གདབ། སྤྲ་བ་རྫོགས་ཏེ་དུ་བ་མ་ཆད་བར་དུ་བསྲེགས་པས་ནད་དམིགས་ཐོག་བྲོས་པའི་ཚོར་བ་དེ་ཡང་གྲུབ་པ་ཡིན། ད་དེ་ཚོ་འཁྲུར་གྱི་མེ་བཙའ་དེ་ཚོ་དངོས་སུ་ད་ནི་རྦད་དེ་ཚིག་མ་སོང་པ་ཅིག་ད་ཅིག་ཚ་ཙམ་བྱུང་པ་ན་ཅིག་ད་དེ་ནི་ནད་པའི་པགས་པ་ལ་ད་རྨ་ད་དེ་འདྲ་ལ་སོགས་པ་སོགས་མ་བྱུང་ཙམ་ཅིག་དེ་འདྲ་ཡོད་དུས་འཁྲུར་གྱི་མེ་ཡོང་རྒྱུ་དེ་ད་དེ་འདྲ་རེད་འདུག་འཁྲུར་གྱི་ཅིག་ཟེར་མི་དེ་དེ་རེད་འདུག་པ། ད་ཅིག་ཁྱད་མཚར་འདྲ་ཅིག་འདུག་བསམ་སོང་། དེ་སོ་འཁྲུར་གྱི་རེད་འདུག་པ། སྤྲུལ་པའི་ངོ་མ་སྤྲུལ་པའི་ཟེར་མི་དེ་ཚོ་འཁྲུར་རེད་འདུག་འཁྲུར་གྱི་ལྷ་བཙན་པོ་ཟེར་མི་དེ་ཚོ་ཡིག་རྙིང་ཐོག་ལ་དེ་འདྲ་ཡོད་པ། རྗེས་སུ་སྤྲུལ་པའི་ལྷ་བཙན་པོ་ཟེར་ཡང་ཚོར་རྒྱུ་ཡོང་མི་དེ་འདྲ། དེ་རེད། དེ་ནས་ང་ཚོ་འཁྲུར་ཐར་ཟེར་མི་ད་ཨ་སོ་ལ་སོགས་པ་ད་ཅིག་ཁོ་རང་ཤེས་མཁན་དེ་གི་ནི་ལས་སླ་པོ་ཡིན་པ། ཡང་མ་ཤེས་མཁན་ཡིན་གྱི་ལྟ་འོང་དུས་ནི་ཨ་ཡི་ཁྱད་མཚར་དེ་འདྲའི་མཚར་པོ་ཅིག་འདུག་བསམ་སོང་། ད་དེ་སོ་འཁྲུར་རེད་འདུག་ད་རྫུ་འཕྲུལ་སྒྱུ་འཕྲུལ་ཨ་འདྲ་བྱས་ཡོང་དུས། དེ་འཁྲུར་གྱི་མེ་བཙའ་དེ་སོགས་ཀྱི་གང་ལྟར་དེ་ནི་ད་དངོས་སུ་རྨ་ཁ་བཟོ་ནས་དེ་འདྲ་བྱས། ཚིག་ས་གཏོགས་དགོས་མ་རེད། གྲུབ་པ་ཡིན། དེ་གཉིས་ཀྱི་ཕན་ཡོན། དེ་གཉིས་ཕན་ཡོན་རྩ་ནད་རྩ་འབྲུམ་རིགས་ཀུན་དང་གྲང་རེག་ཆུ་སེར་མ་ལུས་སྐེམ་ཞེས་པ་སྟེ། གོང་གི་ཆུ་ཡི་མེ་བཙའ་དང་འདི་གཉིས་ཀྱི་ཕན་ཡོན་ནི་རྩ་ནད་རྩ་འབྲུམ་གྱི་རིགས་ཀུན་དང་གྲང་བའི་ནད་རིགས་འཇོམས་ཤིང་ཆུ་སེར་སྐེམ་པར་བྱེད་དོ་ཞེས་པའོ། གཉིས་ཧོར་གྱི་མེ་བཙའི་ལག་ལེན། ཧོར་གྱི་མེ་བཙའ་ལུགས་གཉིས་དང་པོ་ནི་ཞེས་པ་སྟེ། དེ་ཡང་ཧོར་གྱི་མེ་བཙའ་ལ་ལུགས་མི་འདྲ་བ་གཉིས་ཡོད་པ་ལས་དང་པོ་ནི་ཞེས་སོ། ད་འདི་ཧོར་གྱི་མེ་བཙའ། དེ་ད་ལྟ་མ་ཡིན་ཏེ། དེ་ནི་འབྲི་ལུགས་ཟེར་གི་མ་ནི་ལག་ལེན་དེ་ཏོག་ཙམ་མི་འདྲ་བ་ཅིག་རེད། ནད་དམིགས་སྟེང་དུ་སྣུམ་བྱུག་ཕྱིང་དཀར་ནི་སྲབ་མོ་ཚྭ་ཆུར་སྦངས་བཙིར་དཀར་པོའི་སྟེང་། དཀར་གོང་མེར་བསྲེགས་སྐམ་པས་བཟུང་བརླན་པའི་ཚུལ་ཚད་ནད་བབ་བསྟུན་པའི་མེ་དབལ་དང་། སྔོ་དང་པགས་ནད་གྲུམ་བུ་ཀོ་ལེ་ཡི་ནད་རིགས་ཕྱི་ཡི་ཤ་པགས་ལ་ཞུགས་འཇོམས། དེ་ནི་ཆུ་དང་རྡོ་དམར་མེ་བཙའོ། ཞེས་པ་སྟེ། ནད་དམིགས་ཀྱི་སྟེང་དུ་སོག་ཆུས་བཀྲུས་ནས་མར་རམ་སྣུམ་བྱུགས་པའི་སྟེང་དུ་ཕྱིང་པ་དཀར་སྲབ་ཚྭ་ཆུར་སྦངས་ནས་བཙིར་བ་ཞིག་བཀབ་སྟེང་དུ་རྡོ་དཀར་གོང་མེ་ལ་བསྲེགས་པ་སྐམ་པས་བཟུང་ནས་བརླན་པ་དེ་སྦྱར་དགོས། ཚུལ་ཚད་ནི་ནད་པས་བཟོད་ཚུལ་ཙམ་སྟེ། དེ་ཡང་ཡུན་རིང་ཐུང་ནི་ནད་བབ་དང་བསྟུན་པའི་ནུས་པའི་མེ་དབལ་དང་སྔོ་སོགས་པགས་ནད་གྲུམ་བུ་ཀོ་ལེ་སྟེ་ལུས་ཀྱི་གནས་ངེས་མེད་དང་གང་ཟག་གང་གི་ནད་རིགས། ཀོ་ལེ་དེ་ལ་འབྲི་སྲོལ་གཉིས་ཡོང་དགོས། ཀོ་ལེར་ན་བ་ཟེར་མི་དེ། ད་ལྟ་ང་ཚོ་མེ་གསང་གཏར་གསང་ཟེར་དེ་འདྲའི་གསང་དམིགས་གནས་དམིགས་ཡོད་རེད་བ། འོ་ད་དེ་འདྲའི་གནས་ངེས་གཏན་མེད་པ་དེ་འདྲ་ལ་ཀོ་ལེ་ཟེར་དེ་འདྲ་འདྲ་བཞག་པ་འདུག་དེ་ནས་ད་ནད་པ་ག་ས་ག་ན་གི་འདུག་མི་ན་ས་ཅི་ཡི་མི་འདུག་ཟེར་མི་དེ་ལ་ཡང་ཀོ་ལེ་ན་བ་ཟེར། དེ་འདྲ་འོང་འདུག་ཁ་ཤས་ཀྱིས་མགོ་བོའི་སྤྱི་གཙུག་ན་བ་དེ་ཚོ་ཀོ་ལེ་ན་བ་ཟེར་མི་དེ་འདྲ་རེད་ཟེར་གསུང་གི་འདུག་དེ་ངས་གང་མཐོང་མ་མྱོང་སྟེ། ཀོ་ལེ་ན་བ་ཟེར་མི་དེ། འདི་ཕལ་ཆེར་དང་པོ་ཡུལ་སྐད་ཅིག་གིས་ཅིག་བྱས་མིན་འགྲོ་བསམ་སོང་ཅིག་ དེ་ནི་ཆུ་དང་རྡོ་དམར་བཅད་ནས་བྱས་པ་སྟེ་ཧོར་གྱི་མེ་བཙའ་ངོ་མའོ་ཞེས་པའི་དོན་ནོ། འདི་ཧོར་གྱི་མེ་བཙའ་ངོ་མའོ་ཞེས་པའི་དོན་དེ་ན་འབྲི་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་ང་ཚོ་རྒྱུད་ནང་ཧོར་གྱི་མེ་བཙའ་གསུངས་བཞག་པ་དེ་ལ་ད་འགྲེལ་པ་ཐམས་ཅད་ནང་མང་པོ་ཅིག་ལ་དེ་གོ་སྙོད་སྣུམ་ལྡན་གྱི་ཚོགས་གཏུག་རྒྱུ་དེ་ད་ཧོར་གྱི་མེ་བཙའ་ཡིན་གསུངས་གྱུར་བ། དེ་ཧོར་མེ་ཧོར་མེ་ཟེར་ད་དེ་མཛད་དགོས་རེད། དེ་བྱས་དུས་དེ་མ་རིན་པོ་ཆེ་གིས་གསུངས་ན་ད་དེ། དུག་སྣུམ་དུགས་རེད་མ་གཏོགས་ཧོར་གྱི་མེ་བཙའ་མ་རེད་གསུངས། ཧོར་གྱི་མེ་བཙའ་འདི་རེད་གསུངས་པ་རེད། ཧོར་གྱི་འཁྲུ་རྨའི་ལག་ལེན། གཉིས་པ་འཁྲུ་རྨ་བྱ་ན་ནད་དམིགས་སྟེང་དར་དམར་བཀབ་ལ་དེ་སྟེང་བེ་ཤིང་གི་བྱང་བུ་སྲབ་མོ་བ་ཀོ་ཙམ་ཞིག་བཞག་དེ་སྟེང་སྐྲ་མེ་བཞག་ལ་བསྲེགས་པ་ཡི། ཕན་ཡོན་གོང་དང་ཁྱད་མེད་ངོ་མཚར་རོ་ཞེས་པ་སྟེ། གཉིས་པ་ཧོར་གྱི་འཁྲུ་རྨ་བྱ་བར་འདོད་ན། ནད་དམིགས་སྟེང་དུ་དར་དམར་བཀབ་ལ་དེ་སྟེང་བེ་ཤིང་ལས་འཁྱུད་པའི་བྱང་བུ་སྲབ་མཐུག་བ་ཀོ་ཙམ་གྲུ་བཞི་སོར་དོ་ཙམ་ཡོད་པ་ཞིག་བཞག་དེའི་སྟེང་དུ་སྐྲ་མེ་ཆེ་བ་ཞིག་བཞག་ལ། ནད་དམིགས་ཐོག་བྲུས་པའི་ཚོར་བ་མ་བྱུང་བར་དུ་བསྲེགས་པས། གོང་གི་ཧོར་མེ་དངོས་ཀྱི་ཕན་ཡོན་དང་ཁྱད་མེད་པར་ངོ་མཚར་ཆེ་བའོ་ཞེས་སོ། གསུམ། ངོ་མཚར་འཕྲུལ་གྱི་མེ་བཙའི་ལག་ལེན། ངོ་མཚར་མེ་བཙའ་རིགས་གཉིས་དང་པོ་ནི་ཞེས་པ་སྟེ། ངོ་མཚར་འཕྲུལ་གྱི་མེ་བཙའ་མི་འདྲ་བ་རིགས་གཉིས་ལས་དང་པོ་ནི་ཞེས་པའོ། གཅིག་སྨན་གྱི་འཁྲུ་རྨའི་ལག་ལེན། ནད་དམིགས་སྟེང་དུ་ཅོང་ཞི་ཚ་བ་གསུམ། ཆ་མཉམ་ཞིབ་ཕྱེ་ཐུན་གཅིག་བསྐོལ་བྱས་ལ་དར་དམར་གྱིས་བཀབ། དེ་སྟེང་ཤིང་བྱང་ཤིང་གང་རུང་བྱང་བུ་སྲབ་མོ་བཀབ་སྟེ་སྐྲ་མེས་བསྲེག་དེ་ནི་ཆུ་སེར་གྲང་བ་འཇོམས་བྱེད་ཡིན། ཁྱད་པར་སྐྲངས་པ་གྲང་བ་འབྲས་ནད་འཇོམས་ཞེས་པ་སྟེ། དེ་ཡང་ནད་དམིགས་ཀྱི་སྟེང་དུ་སོག་ཆུས་བཀྲུས་ལ། བསྐམས་ནས་འབྲུ་མར་རམ་རྩི་མར་གང་རུང་གི་སྣུམ་གྱིས་བྱུགས། དེ་ཡི་སྟེང་དུ་ཅོང་ཞི་དང་ཀ་ཇ་པུ་ལིང་། ཕོ་བ་རིའི་ལྕེ། ཆ་མཉམ་པ་ཞིབ་པར་བཏགས་པའི་ཕྱེ་མ་ཐུན་གཅིག་བསྐོལ་ལ། དར་དམར་གྱིས་བཀབ། དེ་སྟེང་ཤིང་གང་རུང་ལས་འཁྱུད་པའི་བྱང་བུ་སྲབ་མོ་ཞིག་བཀབ་པའི་སྟེང་ནས་སྐྲ་མེས་བསྲེགས་པས། ནད་དམིགས་སུ་ཚུད་པའི་ཚོར་བ་བཟོད་ཐུབ་ཙམ་བྱུང་ན་ཚུད་ཚད་ཡིན། དེའི་ཕན་ཡོན་ནི་ཆུ་སེར་གྲང་བ་འཇོམས་པར་བྱེད་པ་དང་། ཁྱད་པར་གྲང་བའི་སྐྲངས་པ་དང་ལྦ་བ་གྲང་བའི་འབྲས་ནད་རྣམས་འཇོམས་པར་བྱེད་པ་ཡིན་ནོ་ཞེས་སོ། གཉིས། མེ་ལོང་འཁྲུ་རྨའི་ལག་ལེན། གཉིས་པ་མེ་ལོང་གཡའ་མེད་དར་དམར་གཏུམ། སྔགས་འདི་ལན་100་བགྲངས་ནས་དེ་ལ་གདབ། ཨོཾ་ན་མོ་ཧི་ར་ཡེ་སྭཱ་ཧཱ། ཨ་ན་ལ་ཧི་ར་ཡེ་སྭཱ་ཧཱ། སྤྱི་བོའི་མེ་ཏོག་བཀབ་ནས་སྐྲ་མེ་ཡིས། རིང་པོ་ལ་བརྡབ་དར་གྱི་སྟེང་ནས་བསྲེག་ཀོ་ལིའི་ནད་དམིགས་གར་ཡོད་དེར་བསྲེགས་པས་ཆུ་སེར་གྲང་ནད་རྒྱ་ནད་ཤ་སེར་འཇོམས་ཞེས་པ་སྟེ། གཉིས་པ་མེ་ལོང་འཁྲུ་རྨའི་ལག་ལེན་ནི། མེ་ལོང་གཡའ་མེད་པ་དར་དམར་གྱིས་གཏུམས་ལ། ཨོཾ་ན་མོ་ཧི་ར་ཡེ་སྭཱ་ཧཱ། ཨ་ན་ལ་ཧི་ར་ཡེ་སྭཱ་ཧཱ་ཞེས་པའི་སྔགས་འདི་ལན་100་བགྲངས་ནས་མེ་ལོང་ལ་གདབ། མེ་ལོང་ནད་དམིགས་ཀྱི་ཐོག་སྦྱར་ནས་སྤྱི་བོའི་མེ་ཏོག་གམ། སྐྲ་མེའི་རིང་པོ་ལ་ཡང་སྔགས་གདབ་སྟེ། དར་གྱི་སྟེང་ནས་བསྲེག་མེ་དམིགས་མ་ཡིན་པའི་ཀོ་ལི་ནད་དམིགས་ཏེ་གཟེར་གར་ཡོད་ཀྱི་སར་བསྲེགས་པས་ཆུ་སེར་གྲང་བའི་ནད་དང་རྒྱ་ནད་ཤ་སེར་སོགས་འཇོམས་པར་བྱེད་དོ་ཞེས་སོ། བཞི། རྟེན་འབྲེལ་མཁའ་འགྲོའི་མེ་བཙའི་ལག་ལེན། རྟེན་འབྲེལ་མཁའ་འགྲོའི་མེ་བཙའ་བྱ་འདོད་ན་རང་ཉིད་ལྷ་མོ་དམར་མོ་ཞལ་གཅིག་མ་ཕྱག་གཉིས་མེ་ཡི་ཞགས་པ་འཛིན་པར་བསྒོམ། རྟེན་འབྲེལ་དབང་ལྡན་སྔགས་དགུ་ལན་21་བཟླས་པས་ནད་དམིགས་སྟེང་དང་། བསྲེག་བྱང་སྔགས། བསྲེག་བྱང་དར་དམར་ཤོག་བུ་ཤུག་པ་ཡི། བྱང་བུ་གསུམ་ལ་བེའུ་ཆུང་ལྟར་བྲིས། རྟེན་འབྲེལ་སྙིང་པོའི་རབ་གནས་ནད་དམིགས་སྟེང་། རིམ་པས་བརྩིགས་ལ་དེའི་དཀྱིལ་དཔྲལ་བ་དང་སྒོ་ཡི་ཕྱི་འཁོར་ས་བསྲེགས། ཤེལ་གྱི་མེ་ཧ་ཧ་ཞེས་པའི་སྒྲ་དང་བཅས་པས་སྦར། སྔགས་དགུ་21་ཤུབ་བུར་བགྲངས་བྱས་ལ་རྣམ་ཀུན་མཆོག་ལྡན་སྟོང་ཉིད་ངང་དུ་བཞག་བསྲེག་བྱང་མ་ཚིག་ནད་དམིགས་མེ་བཙའ་ཐེབས། མིང་འབྲས་གཉེན་པོ་མ་གཏོགས་གར་བཏབ་ཀྱང་ རང་ལ་རྒྱས་ཚད་མ་གཏོགས་ནད་ཀུན་འཇོམས། ཁྱད་པར་གཟའ་གདོན་བགེགས་ཤོག་སྐྲངས་འདྲེ་འཇོམས། བཅོམ་ལྡན་མཁའ་འགྲོ་སྣ་ཚོགས་ཡུམ་ལུགས་ཡིན། ཞེས་པ་སྟེ། རྟེན་འབྲེལ་མཁའ་འགྲོའི་མེ་བཙའ་བྱ་བར་འདོད་ན། རང་ཉིད་ལྷ་མོ་དམར་མོ་ཞལ་གཅིག་ཕྱག་གཉིས་པ། ཕྱག་གཉིས་ཀྱིས་མེ་ཡི་ཞགས་པ་འཛིན་པར་བསྒོམ། རྟེན་འབྲེལ་དབང་ལྡན་སྔགས་དགོས་ཤིང་། རྣམ་དཔྱོད་དབང་ལྡན་གྱི་ཨོཾ་ཧ་ཆ་མ་ལ་ཝ་ར་ཡ་ཧཱུྃ་ཞེས་པའི་ཡིག་འབྲུ་དགུ་པའི་སྔགས་འདི་ལན་21་བཟླས་པ་ནད་དམིགས་ཀྱི་སྟེང་དུ་བསྲེག་སྦྱང་ལ་གདབ། བསྲེག་སྦྱང་ནི་དར་དམར་དང་ཤོག་བུ་ཤུག་པ་བཅས་བྱང་བུ་གསུམ་ལ་བེའུ་ཆུང་རྩ་ཚིག་ནང་གསལ་བ་ལྟར་བྲི། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཏེ་ཏ་ཐཱ་ག་ཏ་ཧེ་ཡོ་ཝ་དེ་ཏུ་ཀིང་ཙི་ཡོ་ན་ར་དེ་ཨེ་ཝ་མ་དེ་མ་ཧཱ་ཤ་མ་ན་སྭཱ་ཧཱ། ཞེས་པའི་རྟེན་འབྲེལ་སྙིང་པོ་རབ་གནས་དང་བཅས་ནད་དམིགས་ཀྱི་སྟེང་དུ་ཐོག་མར་ཤུག་པའི་བྱང་བུ་དང་། དེའི་སྟེང་དུ་ཤོག་བུའི་བྱང་བུ། དེའི་སྟེང་དུ་དར་དམར་གྱི་བྱང་བུ་གསུམ་རིམ་པས་བརྩེགས་ལ། དེའི་དཀྱིལ་དུ་དཔྲལ་བ་ལ་སྒོ་ཡི་ཕྱི་འཁོར་གྱི་ས་ཕྱེད་ཅུང་ཟད་བསྲེས་པའི་སྐྲ་ཚོགས་བརྡབས་པ་ལ་ཧ་ཧ་ཞེས་བརྗོད་པའི་སྒྲ་དང་བཅས། ཉི་མའི་འོད་དུ་མེ་ཤེལ་གྱི་མེ་སྦར། དབང་ལྡན་གྱི་སྔགས་འབྲུ་དགུ་མ་ཚར་21། ཤུ་བུར་ཞེས་གཞན་གྱིས་མ་ཐོས་ཙམ་ཤུབ་ཤུབ་ཏུ་བགྲང་བར་བྱས་ལ། སྤྱིར་བཏང་སྔགས་པ་གི་སྔགས་བགྲང་ཟེར་དུས་གཞན་གྱིས་མ་ཐོས་ཙམ་བྱས། ང་ཚོ་གཞན་གྱིས་གོ་བ་ཅན་ཨོཾ་སརྦ་དྷརྨ་ང་ཚོ་ཆོས་འདོན་འདོན་ཤེས་ཁོ་ན་འདྲ་མེད་འགྲོ། ཁོ་རང་སྔགས་འདོན་གྱི། དེ་ནས་ང་ཚོ་དུས་རྒྱུན་འདོན་པ་སྐྱོར་དུས་མི་གཞན་གྱིས་གོ་ལི་ཡ་ཟེར་བ་རང་གི་སྔགས་བཟླས་པ་ནང་བཞིན་ག་རེ་ལོག་གི་ཡོད་ཟེར་ཏེ། ད་ལྟ་ཤུབ་ཤུབ་རེད་འདུག་ཤུ་བུར། ཤུབ་ཤུབ་ཏུ་བགྲང་བ། བགྲང་བར་བྱས་ལ། རྣམ་ཀུན་མཆོག་ལྡན་ཞེས་སྣང་སྟོང་དབྱེར་མེད་ཀྱི་སྟོང་ཉིད་ངང་དུ་མཉམ་པར་བཞག་འོག་གི་ཤོག་བུའི་བསྲེག་སྦྱང་མ་ཚིག་ཙམ་བསྲེགས་པས་ནད་དམིགས་བྲོས་པ་དང་མེ་བཙའ་ཐེབས་པ་ཡིན། ཕན་ཡོན་ནི་མིག་འབྲས་དང་གཉན་པའི་གནས་འགར་མ་གཏོགས། གནས་གཞན་གང་དུ་བཏབ་ཀྱང་རུང་ལ་རྒྱས་ཚད་མ་གཏོགས། ནད་རིགས་གཞན་ཐམས་ཅད་འཇོམས། ཁྱད་པར་གཟའ་གདོན་དང་། གདོན་བགེགས་སྙིང་ལ་ཞུགས་པ། སྐྲངས་འདྲེ་སོགས་འཇོམས། འདི་ནི་དཔལ་དུས་ཀྱི་འཁོར་ལོའི་ཡུམ་ཆེན་མོ་བཅོམ་ལྡན་སྣ་ཚོགས་མཁའ་འགྲོའི་ལུགས་ཡིན་ནོ་ཞེས་པའོ། བཅོམ་ལྡན་སྣ་ཚོགས་མཁའ་འགྲོ་ཞེས་པ་དེ་དུས་འཁོར་གྱི་ཡུམ་རེད། འདི་ལྷ་ཐམས་ཅད་རང་རང་ལ་ཡུམ་ཡོད་རེད་བ། ཡུམ་དེ་ཚོ་ཚང་མ་ལ་མིང་ཡོད་རེད། ད་མིང་ཟེར་གོ་ན་མཚན། དེ་བྱས་ཡོང་དུས་དེ་དུས་འཁོར་གྱི་ཡུམ་དེ་ལ་སྣ་ཚོགས་མཁའ་འགྲོ་ཞུ་གི་ཡོད་རེད། ད་དེའི་ལུགས་ཡིན་ནོ་གསུངས་འདུག་ད་འདིའི་ནང་དེ་ཉིད་ངས་ཚ་ཡི་ནང་ནས་ལུགས་ཡིན་གསུངས་པ་དེ་ཚོ་ད་དངོས་སུ་དེ་གི་ལག་ལེན་བྱས་མཛད་བཞག་པའི་ལུགས་ཡིན་ན་མིན་ན་དེ། ད་དེ་དོན་དུ་དུས་འཁོར་གྱི་སྒོ་ནས་དེ་འདྲའི་ཡང་མན་ངག་ཟེར་ན་འདྲ་ཕྱག་ལེན་ཟེར་ན་འདྲ་དེ་འདྲ་ཅིག་ཡིན་ས་རེད། དུས་འཁོར་གྱི་ད་ལྟ་ང་ཚོ་དེ་རྣམ་དཔྱོད་དབང་ལྡན་སྔགས་དེ་དེ་ན་དགོས་པའི་དེ་རྣམ་དཔྱོད་དབང་ལྡན་དེ་ད་དུས་འཁོར་གྱི་སྙིང་པོ་རེད། ཨོཾ་ཨ་ཙྪ་མ་ལ་ཝ་ར་ཡ། ཨ་ནི་དེ་བྱས་ཡོང་དུས་ད་དེ་ཚོ་ཡིག་འབྲུ་དེ་ཚོ་ལན་ཚྭ་གི་ཡི་གེ་དེ་ཚོ་ང་ཚོ་ད་ལྟ་རྒྱ་ཡིག་ལ་美术字ཟེར་ཅིག་འདྲ་མི་འདྲ་བཟོ་ཡོད་འདུག་ག་དེ་འདྲའི་ཅིག་བཟོས་བཞག་དེ་འདྲའི་རེད་འདུག་ལྔ། རྒྱ་གར་འཕྲུལ་གྱི་མེ་བཙའི་ལག་ལེན། རྒྱ་གར་མེ་བཙའ་ཉི་མས་བསྲེགས་པ་ནི་ནད་དམིགས་སྟེང་དུ་ཤོག་བུ་དང་ཤོག་དམར་རམ་དར་དམར་གང་རྙེད་རྒྱ་ཚད་སོར་བཞི་ཡོད་པའི་སྐབས་དེ་སྟེང་ཤོག་དམར་གྱང་སྲབ་ཤོག་བུ་ཙམ་ཚ་བ་གསུམ་སྦྱར་ཆུ་ལ་ཞག་གཅིག་སྦང་སྐམ་ནས་ཚར་གྱི་རང་བརྒྱད་མགོ་རུབ་བྲི། སྔགས་འདི་21་བགྲངས་ལ་ཕུ་ཡིས་གདབ། ཨོཾ་ཨ་ན་ལ་ཨརྐ་ཛྭ་ལ་རམ། སརྦ་རོ་ག་དཱ་ཧ་ན་རམ། སརྦ་གརྦྷ་དཱ་ཧ་ན་རམ། སྔ་དྲོ་ཤར་དུ་ཁ་བལྟས་ཤེལ་གྱི་མེ། ཉི་མའི་དཀྱིལ་འཁོར་བསམ་ལ་དེའི་འོད་ཀྱིས་གདོན་བགེགས་ནད་ཀུན་བྱ་སྤུ་ལྟར་བསྲེགས་ཤིང་གྱུར་ནས་ལྷག་མེད་ཐལ་བར་བཏང་བར་བསྒོམ། གཟའ་གདོན་ཆུ་སེར་རྩ་ནད་ཀུན་ལ་ཕན་ཞེས་པ་སྟེ་རྒྱ་གར་མེ་བཙའ་ཞེས་གྲགས་པའི་ཉི་མས་བསྲེགས་པའི་ལག་ལེན་ནི་གང་ལ་གདབ་དགོས་པའི་ནད་དམིགས་ཀྱི་སྟེང་དུ་ཤོག་བུ་དམར་པོའམ་དར་དམར་པོ་གང་སྙེད་གྲུ་བཞི་རྒྱ་ཁྱོན་གྱི་ཚད་སོར་4་རེ་ཡོད་པ་ཞིག་གིས་བཀབ། དེའི་སྟེང་དུ་ཤོག་དམར་ལས་མཆོད་པའི་བྱང་བུ་སྲབ་མོ་ཤོག་བུ་ཙམ་ཞིག་སྒ་ཇ་པུ་ལིང་ཕོ་རི་གསུམ་སྦྱར་བའི་ཆུ་ལ་ཞག་གཅིག་གི་རིང་སྦངས། དེ་སྐམ་ལ་ཚར་གྱི་རམ་བརྒྱད། མགོ་རུས་པ་རྩ་ཚིག་ནང་གི་དཔེའུ་རིས་ལྟར་བྲིས་ལ། ཨོཾ་ཨ་ན་ལ་ཨརྐ་ཛྭ་ལ་རམ། སརྦ་རོ་ག་དཱ་ཧ་ན་རམ། སརྦ་གརྦྷ་ཡ་དཱ་ཧ་ན་རམ་ཞེས་པའི་སྔགས་འདི་21་བགྲངས་ལ་གདབ། སྔ་དྲོའི་སྐབས་སུ་ནད་པ་ཁ་ཤར་དུ་བལྟས་ཏེ་བསྡད་ནས་མེ་ཤེལ་གྱི་མེས་རམ་གྱི་དབུས་སུ་བསྲེགས། དེ་ཉིད་ཉི་མའི་དཀྱིལ་འཁོར་དུ་གསལ་ལ། དེའི་འོད་ཀྱིས་གདོན་བགེགས་དང་ནད་ཐམས་ཅད་བྱ་སྤུ་ལ་ལྕགས་སྲེག་གིས་བསྲེགས་པ་བཞིན་དུ་གྱུར་ནས་ལྷག་མ་མེད་པར་ཐལ་བར་བཏང་བར་བསྒོམ། ཕན་ཡོན་ནི་གཟའ་གདོན་དང་ཆུ་སེར་གྱི་ནད་རྩ་ནད་ཐམས་ཅད་ལ་ཕན་ནོ་ཞེས་སོ། མེ་ལོང་དར་བསྲེགས་འཕྲུལ་གྱི་མེ་བཙའི་ལག་ལེན། མེ་ལོང་དར་བསྲེགས་རིགས་གཉིས། དང་པོ་ནི་ཞེས་པ་སྟེ་མེ་ལོང་དར་བསྲེགས་འཕྲུལ་གྱི་མེ་བཙའི་ལག་ལེན་མི་འདྲ་བ་རིགས་གཉིས་ལས་དང་པོ་ནི་ཞེས་པའོ། འཕྲུལ་མེ་མེ་ལོང་དར་སོའི་ལག་ལེན། མེ་ལོང་སྲབ་མོ་གཡའ་ཕྱི་སྔགས་ཆུས་བཀྲུ། ཨོཾ་ནན་གྱིས་འབད་སྭཱ་ཧཱ། རྒྱབ་བདེ་དྲི་ཆུར་བཏབ་པའི་མེ་ལོང་བཀྲུ། མེར་སོས་ལག་པས་མི་ཚུགས་ཙམ་དྲོས་དུས། དར་དམར་གསར་གཙང་ཚོས་རྩི་མ་ཡལ་བས། ཕྱི་ནས་གཏུམ་ལ་སྔགས་འདི་གང་བསྙེན་ཁྲི། བསྙེན་པ་ལས་སྦྱོར་དུས་སུ་སྟོང་ཕྲག་བཟླས། པྲ་ཐིམ་པྲ་ཐིམ་མེ་དབལ་སོད། མེ་ལོང་ལ་བཏབ། སྐྲངས་དང་ནད་རིམས་ལ། ད་སྔགས་བཟླ་དུས་ཡང་པྲ་ཐིམ་པྲ་ཐིམ་བཟོ་དགོས་འོང་ན་ཅི་མི་ཤེས་ད། ཡང་ཡང་སོས་ལ་གདུག་ཚེ་མེ་ལོང་དར། ཡི་དམ་གང་ཡིན་བསྒོམས་པའི་ཞལ་ནས་མེ་འབར་བས་ཤ་པགས་རྩ་རྒྱུས་ལུས་སྤྱི་ལ་གནོད་འཚེ་ནད་གདོན་བསྲེགས་ལ་ཤུལ་རྣམས་ཀུན་སྟོང་པ་ཉིད་དུ་གྱུར་པར་བསྒོམ་པར་བྱ། གྲང་ན་ཤེལ་གྱི་མེས་ཀྱང་ཡང་ཡང་གསོ། ཞེས་པ་སྟེ་དང་པོ་མེ་ལོང་སྲབ་མོ་ཞིག་གཡའ་གཙང་མར་བཀྲུས་ཏེ་ཨོཾ་ནན་གྱིས་འབད་སྭཱ་ཧཱ་ཞེས་པའི་སྔགས་བརྒྱ་རྩ་བཟླས་ནས་བཏབ་པའི་ལོ་བརྒྱད་དྲི་ཆུས་མེ་ལོང་བཀྲུ། མེ་ལོང་མེར་སོས་ནས་ལག་པས་མི་ཚུགས་ཙམ་དུ་དྲོས་པའི་དུས་སུ་དར་དམར་ཚོས་རྩི་མ་ཡལ་བ་གསར་ལ་གཙང་བ་ཞིག་གིས་མེ་ལོང་གི་ཕྱི་ནས་གཏུམ་ལ། པྲ་ཐིམ་པྲ་ཐིམ་མེ་དབལ་སོད་ཅེས་པའི་སྔགས་འདི་གང་བསྙེན་ཁྲི་ཚོ་གཅིག་སོགས་བསྙེན་པ་དང་། ལས་ལ་སྦྱོར་བའི་དུས་སུ་སྟོང་ཕྲག་གཅིག་སོགས་བཟླས་པ་མེ་ལོང་ལ་བཏབ་སྟེ། སྐྲངས་པའི་སྟེང་དང་ནད་དམིགས་ལ་ཡང་ཡང་གསོས་ནས་བདུག། དེའི་ཚེ་མེ་ལོང་དང་དར་དམར་དེ་ཉིད་རང་རང་གི་ཡི་དམ་གང་ཡིན་པ་ལ་བསྒོམས་པའི་ཞལ་ནས་མེ་འབར་བས་ཤ་པགས་རྩ་རྒྱུས་སོགས་ལུས་སྤྱི་ལ་གནོད་ཅིང་འཚེ་བར་བྱེད་པའི་ནད་གདོན་ཐམས་ཅད་བསྲེགས་པ་དང་། དེའི་ཤུལ་རྣམས་ཐམས་ཅད་སྟོང་པ་ཉིད་དུ་གྱུར་པར་བསྒོམ། གྲང་ན་ཤེལ་གྱི་མེས་ཀྱང་ཡང་ཡང་གསོ་བར་བྱའོ་ཞེས་པའོ། འཁྲུལ་མེད་མེ་ལོང་བཀྲུ་སྔགས་ཀྱི་ལག་ལེན། གཉིས་པ་མེ་ལོང་བཀྲུ་སྔགས། དར་དམར་བཅས་སྔ་མ་ཇི་བཞིན་སྟེང་དུ་མེ་དར་སྔགས། ཨོཾ་ཨ་ཤི་མེ་ཤི་དུ་ཤི་སོད། ཨ་རམ་མེ་རམ་དུ་རམ་སོད། འདི་ཉིད་སྟོང་བཏབ་སྟེང་ནས་བཀྲ་མེ་ཡི། རིང་པོའི་རྟེན་འབྲེལ་སྙིང་པོ་ཚར་བདུན་ཙམ་མྱུར་བར་འདོན་པའི་དུས་སུ་བསྲེགས་པ་ན་ཞེས་པ་སྟེ། གཉིས་པ་མེ་ལོང་བཀྲུ་སྔགས་ཀྱི་ལག་ལེན་ནི། མེ་ལོང་དེ་ཉིད་སྔ་མ་ཇི་བཞིན་ཏེ། གཡའ་གཙང་མར་ཕྱིས་ཏེ་ཨོཾ་ནན་གྱིས་འབད་སྭཱ་ཧཱ་ཞེས་པའི་སྔགས་བརྒྱ་རྩ་བཟླས་ནས་བཏབ་པའི་ལོ་བརྒྱད་དྲི་ཆུས་མེ་ལོང་བཀྲུ། དེ་ནས་མེ་ལོང་དང་དར་དམར་ལ། ཨོཾ་ཨ་ཤི་མེ་ཤི་དུ་ཤི་སོད། ཨ་རམ་མེ་རམ་དུ་རམ་སོད་ཅེས་པའི་སྔགས་འདི་སྟོང་ཕྲག་བཟླས་པ་བཏབ་སྟེ་ནད་དམིགས་སུ་སྦྱར་བའི་སྟེང་ནས་བཀྲ་མེ་རིང་པོས། རྟེན་འབྲེལ་སྙིང་པོ་སྟེ། ཨོཾ་ཡེ་དྷརྨ་ཧེ་ཏུང་པྲ་བྷ་ཝ། ཧེ་ཏུང་པྲ་བྷ་ཝ་ཧེ་ཏུང་ཏེ་ཐིང་ཏ་ཐཱ་ག་ཏེ་ཧེ་ཡོ་བ་ཏེ་ཏེ་ཁེན་ཙོ་ཡོ། ནི་རོ་དྷེ་ཨ་ཝ་མ་དེ་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ་ཞེས་པའི་རྟེན་འབྲེལ་སྙིང་པོ་ཚར་བདུན་ཉེ་བར་འདོན་པའི་ཡུན་དུ་ནད་པས་ཟོས་ཙམ་གྱིས་བསྲེག་པར་བྱའོ་ཞེས་པའོ། དེ་གཉིས་ཀྱི་ཕན་ཡོན། ཕན་ཡོན་འདི་གཉིས་ཁྱད་མེད། འོན་ཀྱང་ནི་ཚབས་ཆུང་ནད་ལ་སྔ་མ་གཅིག་པུ་དང་ཚབས་ཆེར་གཉིས་ཀ་འབྲིང་ལ་ཕྱི་མ་བྱ། གྲང་རེག་ལྷེན་སྐྲན་མ་ཞུ་གླང་ཐབས་དང་། རྩ་མཁྲིས་གཏིང་གདོན་སྲོག་རླུང་བྱ་གདོན་འཇོམས། གདོན་ལ་ནད་དམིགས་སྟེང་དུ་ཨེ་མདུང་དང་། ནད་དམིགས་སྟེང་དང་ཨེ་མདུང་དང་། དྲུག་བདུན་དཀར་ནག་མཚམས་དང་བྱ་རོག་མིག་བདུད་སྒོ་སྤྱི་གཙུག་དཔྲལ་བ་ལྟེ་བ་དང་གསང་བ་ནུ་མ། ཚིགས་ཆེན་12ལ་ཆ་ཙམ་རེ་བསྲེག་དེ་ཡང་རྐང་པ་ནས། གཡས་ནས་ཕོ་ལ་གཡས་སྐོར་མོ་དེར་བཟློག་བགེགས་རིགས་18་གདོན་ཆེན་15སོགས། བྱི་གདོན་བྱ་གདོན་འཁོར་བཅས་འདི་ཡིས་འཇོམས་ཞེས་པ་སྟེ། ཕན་ཡོན་ནི་གོང་མ་དང་འདི་གཉིས་ཁྱད་པར་མེད་ལ། འོན་ཀྱང་ཚབས་ཆུང་ནད་ལ་སྔ་མ་དེ་གཅིག་པུ་དང་། ཚབས་ཆེན་ཡིན་ན་འདི་གཉིས་ཀ་འབྲིང་ལ་ཕྱི་མ་འདི་བསྟེན་པར་བྱ། འདི་གཉིས་ཀའི་གྲང་བའི་རིགས་དང་ལྷེན་སྐྲན་མ་ཞུ་གླང་ཐབས་རྩ་མཁྲིས་གཏིང་གདོན་སྲོག་རླུང་བྱ་གདོན་འཇོམས། བྱ་གདོན་སོགས་འཇོམས། ཁྱད་པར་གདོན་ལ་ནད་དམིགས་སྟེང་དང་ཨེ་མདུང་སྟེ་ཚིགས་པ་དང་པོ་དང་ཚིགས་པ་དྲུག་པ། ཚིགས་པ་བདུན་པ། དཀར་ནག་མཚམས་བྱ་རོག་མིག་བདུད་སྒོ་སྤྱི་གཙུག་དཔྲལ་བ་ལྟེ་བ་གསང་བ་ནུ་མ་ཡན་ལག་གི་ཚིགས་ཆེན་12སོགས་ལ་ཆ་ཙམ་རེ་བསྲེག་པ་དང་། དེ་ཡང་ཕོ་ལ་རྐང་པ་གཡས་ནས་གཡས་སྐོར་དང་། མོ་ལ་རྐང་པ་གཡོན་ནས་གཡོན་སྐོར་གྱིས་བསྲེག་པས། བགེགས་རིགས་18ཀྱིས་ལྷ་དང་ལྷ་མིན་དྲི་ཟ་ཀླུ་གནོད་སྦྱིན་ཚངས་པ་སྲིན་པོ་ཤ་ཟ་ཡི་དྭགས་གྲུལ་བུམ་བྱད་སྟེམས་གཡེང་བྱེད་རོ་ལངས་མཚུན་ལྷ་བླ་མ་དྲང་སྲོང་རྒན་པོ་གྲུབ་པ་བཅས་18དང་། བླ་མ་ཞེས་པ་དྲང་སྲོང་ཞེས་པ་སོགས་དེ་ནི་ང་ཚོ་ད་ལྟ་ཡང་བླ་མ་དཀོན་མཆོག་གསུམ་གྱི་བླ་མ་དེ་མ་ཡིན་པ། དྲང་སྲོང་ཞེས་པ་ཡང་དྲང་སྲོང་ཡིད་ལས་སྐྱེས་དང་རིག་པའི་ཡེ་ཤེས་ལྟ་བུ་དང་དེ་ནི་དེ་ནང་བཞིན་གྱི་སྨན་པ་ཐམས་ཅད་དྲང་སྲོང་རང་གི་ཉེས་པ་མ་སྙོམས་པ་སྙོམས་པར་བྱེད་པ་གཞན་གྱི་ཉེས་པ་མ་སྙོམས་པ་སྙོམས་པར་བྱེད་པ་ཅིག་གསུངས་པ་ཡོད་པ། འོ་དེ་འདྲའི་གི་དྲང་སྲོང་དེ་ཚོ་མ་ཡིན་པ། འདི་ཚོ་ཡང་གདོན་གྱི་ནང་ལོགས་ལ་མིང་དེ་འདྲ་ཡོད་པ་ད། གདོན་ཆེན་18ཞེས་པ་དེའི་ནང་ལོགས་གདོན་རིགས་ཀྱི་མིང་རེད་དོ། བླ་མ་དྲང་སྲོང་རྒན་པོ་གྲུབ་པ་བཅས་18དང་བྱིས་པའི་གདོན་ཆེན་15སྟེ། འཇམ་པ་པོ་དང་རྗེས་བརྗོད་པ་ཁུ་ཚུར་ཅན་མ་མོ། ཛ་མི་ཀ་འདོད་པ་ཅན་ནམ་གྲུ། གསུར་པོ། མ་དགའ་བྱེད་བྱ་འདྲེ། གཉའ་ནག་ཅན་གཞིམ་བྱེད་པ་མིང་འཆང་པོ། རི་དྭགས་རྒྱལ་པོ་སྐེམ་བྱེད་པ་བཅས་15སོགས། བྱིས་གདོན་སྤྱི་དང་བྱ་གདོན་བཞིའི་བྱ་འདྲེ། འཁོར་དང་བཅས་པ། འདི་དག་གིས་འཇོམས་པར་བྱེད་དོ་ཞེས་སོ། གདོན་འཁྲུལ་མེད་རྣམས་ཀྱི་གདབ་ཐབས། དེ་སྟེ། མེ་ཡི་འཁྲུལ་འཁོར་བཅུ་པོ་ནི་བསྡམ་མིག་སུག་པ་པུ་ལིང་ཁུ་བས་བཀྲུ། དག་ནས་ཕྱིས་ལ་སྐམ་པའི་སྟེང་ནས་གདབ་ཅེས་པ་སྟེ། དེ་ལྟར་མེ་ཡི་འཁྲུལ་འཁོར་བཅུ་པོ་ཐམས་ཅད་ལ་བསྡམ་མིག་སུ་སུག་པ་དང་པུ་པི་ལིང་གི་ཁུ་བས་བཀྲུས་ལ། དག་ནས་ཕྱིས་ལ་སྐམ་པའི་སྟེང་ན་འཁྲུལ་མེད་འདེབས་པ་ཤེས་པར་བྱའོ། ཞེས་སོ། བརྒྱད་འཁྲུལ་གྱི་མེ་བཙའ་འགའ་ལ་དགོས་པའི་སྦ་མེ་ལག་ལེན། གོང་བཤད་འགའ་ལ་དགོས་པའི་སྦ་མེ་ནི། དེ་སྦ་མེ་རེད་འདུག་གོ། དེའི་སྔོན་ནས་ཡང་ཁ་ཤས་སྐྲ་མེ་རེད་འདུག་སྐྲ་མེ་ཟེར་བྲིས་ཀྱི་འདུག་ད་དེ་ས་པ་བཏགས་སྦ་ཡིན། ལམ་མྱོང་འབྲས་བུ་བསྡུས་པའི་རྩ་བ་ནི། ས་འོག་གནས་པའི་ཁོང་སྟོང་སོབ་མོའམ། ཆར་སྙིགས་ཁྱེར་རམ་ཆག་པའི་ས་འབོར་བའི། ཉུངས་མ་སོམ་བོར་གདོང་ལ་རས་ཀྱིས་བཏུམ། ཆུ་འཇམ་ནང་དུ་བཙིར་ལ་ཁུ་བ་དོར། དྲི་མ་སངས་ཚེ་སྲེག་མ་ལོགས་སུ་སྐམ། དེ་ཉིད་རྫ་བུམ་ནང་བླུགས། ཁ་བསྡམས་ལ་དུ་བ་མ་ཤོར། བསྲེགས་མཐར་ཞིབ་བཏགས་ཏེ། ཆུས་སྦྲུས་རེང་བུ་ལ་སོགས་གང་འོས་བཟོ། བྱས་ནས་རླན་བྲལ་རྩེ་མོ་མེ་སྦར་བས། མེ་འོད་ཉིན་མོ་མི་མངོན་དུ་བ་མེད། རྫས་དང་འཕྲད་ན་མེ་ཡི་ལས་ཀྱང་ནུས། ཡང་ན་ལ་ཕུག་སྐམ་པོ་གཤགས་ཞིབ་ཕྱེ་མར་ནག་རྙིང་པར་བཙོས་ལ་སོལ་བར་སོང་། གོང་བཞིན་འཁྲུ་བསྲེག་བྱས་ཕྱེ་ག་བོར་བཅང་། མེ་སྦར་ལོ་ཟླར་མི་འཆི་དགོས་པའི་ཚེ། དངོས་པོ་གང་ལ་འཕྲད་ཀྱང་ཤུགས་ལས་འགྲུབ། ཡང་ན་ལྕུམ་རྩ་ཆུ་རྩ་ས་འོག་ཏུ་རོལ་ནས། རུ་ནག་ཁུ་བ་དོར་བའི་ཕྱེ་མའམ། ཕྱེ་དེ་འཁྲུ་བསྲེག་བྱས་ཀྱང་འགྲུབ་ཅེས་ཟེར་ཞེས་པ་སྟེ། ད་ལྟ་མེ་མེད་ས་ནས་ག་ལེ་ལག་པ་བརྒྱབ་དུས་མེ་མཆེད་ཡོང་རྒྱུ་དེ། ད་ལྟ་ག་རེ་གི་ཚོ་ཡོང་རེད་ཟེར་གོ། ཁྱེད་རྣམ་པ་འུ་ལི་ཞིག་མེད་གི། ད་ང་རྦད་དེ་ཅི་ཞིག་དེའི་ནང་ལ་ག་རེ་ཡོད་ཟེར་གོ། ཤེས་འདའ་གི་ཟེར་ལེ་གོ། འུ་ལི་ནང་ལ། ད་ལྟ་ང་ཚོ་ཁ་འདོན་དེ་འདྲ་མཐར་སྲེག་བྱེད་བཞག་པ་རེད། སྲེག་ཚར་ཁོ་རང་དང་དུག་སེ་བཞག་བཞག་གྲང་ཚར་བཞག་བཞག་དུས། གང་ཚང་རིགས་ཀྱི་ལག་པ་བརྒྱབ་དུས་མེ་མཆེད་ཡོང་འདུག་བ། ད་ང་རྦད་དེ་བྱས་ཤག་ད་དེ་བྱས་དུས་ཁོ་ཚོ་ཤེས་འདའ་འུ་ལི་ཤེས་མི་འདུག་སོ། ད་དེའི་ནང་ལོགས་ལ། ག་རེ་ཡོད་ཤེས། ད་ཁྱེད་རྣམ་པ་ལོ་ཆུང་ཚད་དེ་ཚོར་ད་སློབ་སྦྱོང་བྱེད་ཤེས་པ་བྱེད་དགོས་འདུག་མོ། ད་རྒས་ཚར་ནས་ཆོས་འདི་ཡིན་འགྲོ། ད་དེ་ཚོ་ལ་དེ་ནས་མེ་མ་འཕྲད་ཀྱང་ཁོ་རང་རང་བཞིན་གྱི་དེ་ནས་ཁོང་ཁྱིའི་ནང་ལ་མེ་འབར་འོང་རེད། ཡང་ཁྱི་ནི་མ་རེད། ཡ་ད་རྗེས་དེ། གོང་དུ་ཞེས་པ་སྟེ། གོང་དུ་བཤད་པ་སོགས་མེ་ཡི་ལས་འགའ་ལ་དགོས་པའི་སྦ་མེ་ཞེས། ནམ་རྒྱུན་མི་མངོན་པར་སྦས་ནས་དགོས་པའི་དུས་སུ་བསྲེག་པའི་བྱ་བ་བྱེད་པའི་མེ་དེ་བཟོ་ཐབས་ནི། ལ་ཕུག་དང་ཉུང་མ་སོགས་ཀྱི་འབྲས་བུའམ་ས་བོན་དེ་ཡུལ་སྐད་ལ་ལ་བཞི་དང་ཡུང་བཞི། ཞལ་ལུ་སོགས་ཟེར་བ། སྟོན་དུས་བསྡུས་པའི་རྩ་བ་ས་འོག་ཏུ་ལུས་ནས་སྐམ་པའི་ཁོང་སྟོང་སོབ་སོབ་ཏུ་གྱུར་པ་དེའམ། ཡང་ན་ཆར་སྙིགས་བརྡུང་བའམ་རླག་པས་ཁེངས་ནས་སྐམ་སོབ་ཐེབས་པའི་ཉུང་མ་སོམ་པོར་དེ་བརྡུངས་ནས་རས་སོབ་ཀྱིས་བཏུམས་ལ་ཆུ་དྲོ་འཇམ་གྱི་ནང་དུ་སྦངས་ཏེ་ཡང་ཡང་བཙིར་ཞིང་ཁུ་བ་དོར། ཉུང་མའི་དྲི་མ་སངས་ཚེ་སྲེག་མ་ལོགས་སུ་སྐམ། དེ་ཉིད་རྫ་བུམ་ནང་བླུགས་ཏེ་ཁ་བསྡམས་ལ་དུ་བ་མ་ཤོར་བར་སྦུབ་བསྲེག་བྱས་པའི་ཐལ་བ་ཞིབ་པར་བཏགས། ཆུས་སྦྲུས་པ་རེང་བུ་དང་གཏོར་གཟུགས་སོགས་གང་འོས་བཟོས་ནས། སྐམ་པའི་རླན་དང་བྲལ་བའི་རྩེ་མོར་མེ་སྦར་ན། ཉིན་མོར་ཉི་མའི་འོད་དང་མེ་འོད་མི་མངོན་ཞིང་དུ་བ་མེད་ཀྱང་སྤྲ་བ་སོགས་རྫས་དང་འཕྲད་ན་མེ་མཆེད་པར་ནུས་པའོ། ཡང་ན་ལ་ཕུག་སྐམ་པོ་གཤགས་ཞིབ་བྱས་ལ་མར་ནག་རྙིང་པར་བཙོས་པའི་སོལ་བར་སོང་བ་གོང་བཞིན་འཁྲུ་བསྲེག་བྱས་པའི་ཕྱེ་མ་གའུ་སོགས་སུ་བཅངས་ན་མེ་འབར་བས་ལོ་ཟླར་མི་འཆི་ལ། དགོས་པའི་དུས་སུ་དངོས་པོ་གང་ལ་འཕྲད་ཀྱང་ཞུགས་ལས་ཞེས་མེའི་ལས་ཏེ་བསྲེག་པའི་བྱ་བ་བྱེད་པར་ནུས་སོ། ཤ་ཤམ་གྱི་ཤོ་ཀ་ས་ཞུགས་ཏེ་ད་ཞུགས་ལས་ཟེར་དེ་མེ་གི་ལས་རེད་འདུག་སྐུ་ཕུང་དེ་ཚོ་ཞུགས་འབུལ་བཏང་ཟེར་དེ་བྱེད་དུས་དེ་ནི་མེ་ལ་ས་ཞུགས་རེད། ཡང་ན་ལྕུམ་རྩ་དང་ཆུ་རྩ་སོགས་ས་འོག་ཏུ་རུལ་ནས་ནག་པོར་སོང་བ་དེ་ཁུ་བ་བཙིར་ལ་དོར་བའི་ཕྱེ་མའམ་དེའི་ཕྱེ་མ་གོང་བཞིན་འཁྲུ་བསྲེག་བྱས་ཀྱང་འགྲུབ་ཅེས་ཟེར་བ་ཐོས་མྱོང་ཞེས་པའི་དོན་ནོ། ཞར་བྱུང་སྐྲ་མེར་ཐོན་པའི་འཁྲུ་མའི་ལག་ལེན། ད་འདི་སྐྲ་མེ་རེད་འདུག་ང་ཚོས། ཞར་བྱུང་སྐྲ་མེར་ཐོན་པའི་འཁྲུ་མེ་ནི་ས་བཅུད་དྭངས་མ་བཞུས་པའི་ཁུ་བ་རུ་ལྕང་དཀར་སྲང་དཀར་གཞོག་སྲབ་བཙོས་པ་དེ། སྐྲ་མེར་ནམ་འཕྲད་སྒྲོན་མེ་ལྟ་བུར་འབར། སྐྲ་མེ་སྤུ་རིང་མེ་ལ་འཕྲད་ཀྱང་འབར་ཞེས་པ་སྟེ། ཞར་བྱུང་སྐྲ་མེར་ཐོན་པ་སྟེ་མེ་འབར་སླ་བའི་འཁྲུ་མེ་ནི། ས་བཅུད་དྭངས་མ་ཞེས་སྤྱིར་ན་མུ་ཟིའི་མིང་ཡིན་ཡང་། མ་རེད་གོ། མུ་ཟིའི་མིང་གི་རྣམ་གྲངས་ཡིན་ཀྱང་སྐབས་འདིར་ཟེ་ཚྭ་ལ་གོ་དགོས་པས། དེ་ཉིད་བཞུས་པའི་ཁུ་བར་ལྕང་དཀར་དང་སྲང་དཀར་ཞེས་ཐང་ཤིང་གི་གཞོག་སྲབ་ཀྱིས་འབུར་ལེན་གྱིས་སྦྱར་བའི་འབུར་ཤོག་སྲབ་མོ་བཙོས་པ་དེ་སྐྲ་མེར་ནམ་འཕྲད་པའི་དུས་སུ་སྒྲོན་མེ་ལྟར་འབར་བ་དང་། སྐྲ་མེ་དང་སྤུ་རིང་སོགས་མེ་ལ་འཕྲད་ཀྱང་འབར་བར་འགྱུར་རོ་ཞེས་སོ།